བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་བའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་གི་ངའི་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་ཡིན་ལབ་ན། དེ་རིང་གི་ངའི་བརྙན་ཐུང་འདི་ངས་ཨ་ནི་ང་རང་གི་འདི་ལ་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་མཁན་ཅིག་གིས་ང་ལ་རྔན་པ་གནང་སོང་། དེ་ཐོག་ལ་ཐུགས་རྗེ་གནང་ཞུ་བའི་ཐོག་ནས་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། དང་པོ་དང་པོ་འདི་རྔན་པ་མཐོང་དེ་ཨ་ནི་རྔན་པ་གནང་དུས་སྐབས་སུ་ད་ང་ཧང་གོ་རང་བསམ་སོང་། དེ་འདྲའི་རྒྱབ་སྐྱོར་གནང་གི་རེད་བསམ་མ་སོང་ར། དང་པོ་ང་བརྙན་ཐུང་བཟོ་དུས་སྐབས་སུ་རྣམ་པ་ཚང་མ་གིས་བརྙན་ཐུང་དཔེ་ཡག་པོ་ག་རེ་ཟེར། ངའི་བརྙན་ཐུང་བཟོ་བ་དེ་ལ་བརྟེན་བརྙན་ཐུང་འདི་ལ་ཨ་ནི་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དཔེ་དགའ་བོ་བྱུང་སོང་། དེ་བབས་པས་ང་རང་གི་མ་འོངས་པ་ལ་བརྙན་ཐུང་ག་ཚད་ཡག་པོ་བཟོ་ཐུབ་ཀྱི་ཐབས་ཤེས་གནང་ཡིན། ཐབས་ཤེས་བཏང་ཡིན་ར། ཨ་ནི་ད་དང་པོ་རྔན་པ་འདི་བཏང་བ་དང་ང་དང་ངའི་ཤ་ར་ང་གཉིས་ཧང་སངས་སོང་ར། ཨ་ནི་དེ་ཡིན་ན་མིན་ན་དེ་འདྲ་ཅིག་ཚོར་སོང་། རྔན་པ་འདི་དཔེ་ཡག་པོ་འདུག་ཨ་ནི་རྣམ་པ་ཚོས་བྱས་ན་རྔན་པ་འདི་ག་རེ་ཡིན་ས་རེད་ད། འདི་རེད་རེད་ཤག་འདི་རེད་ཤག་ར། ཨ་ནི་སྟོན་དགོས་ར་ད། བརྙན་ཐུང་དེ་འདི་རེད་ཤག་ར། ཨ་ནི་འདི་པར་ཆས་ཤིག་འདུག་ཨ་ནི་པར་ཆས་དེ་ཡང་དཔེ་ཡག་པོ་འདུག་ར། དམིགས་བསལ་གྱི་ག་ས་ང་ཚོ་བརྙན་ཐུང་བཟོ་མཁན་དེ་ཚོ་ལ་དཔེ་ཡག་པོ་འདུག་དེ་ལ་བརྙན་ཐུང་ཡང་དཔེ་ཡག་པོ་བཟོ་ཐུབ་ཀྱི་འདུག་ར། ཨ་ནི་འདི་ལེན་སི་རེད་ཤག་འདུག་ཟེར་ན་ར། དེ་རེད་ཤག་འདི་མ་ཟད་ཨ་ནི་འདི་ལེན་སི་དེ་ཡང་དཔེ་ཆེན་པོ་འདུག་ར། ཡག་པོ་འདུག་ཨ་ནི་འདི་སྔོན་མ་དེ་ང་འདི་འདྲ་བོ་ལ་ཨ་ནི་ག་རེ་ཟ་བརྙན་ཐུང་བཟོ་མྱོང་མེད། འདི་ལ་བརྙན་ཐུང་བཟོ་ཡ་དེ་དཔེ་ཡག་པོ་འདུག་ར། དེ་བརྙན་ཐུང་བཟོ་ཡ་འདི་འདྲ་བཟོ་ཡ་རེད་ཤག་ཨ་ནི་འདི་མ་ཟད་ག་རེ་ཟ་དེ་ནི་རེད་ཤག་ར། ཨ་ནི་དེ་ནས་ཀྱང་པར་རྒྱག་ཡ་དེ་ཡང་དཔེ་ཡག་པོ་འདུག་པར་རྒྱག་ཡ་དེ་ཡང་དཔེ་ཡག་པོ་འདུག་ག་རེ་ཟེར་ན་དེ་དམིགས་བསལ་ག་རེ་འདུག་ལབ་ན། ག་རེ་ཟེར་དེ་ནི་ཡ་ཁ་པར་དང་དེ་གཉིས་ཨ་ནི་འབྲེལ་བ་བྱས་ནས་ཕར་ཚུར་པར་བཏང་ཡ་འདུག་ར། དེ་མ་ཟད་དེ་ནང་ལ་ཨ་ནི་མེ་བསད་ཡ་དེ་ཡང་དེ་གློག་ནས་དེ་ནས་ཡ་བསད་ཡ་འདུག་ཡག་པོ་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། རྔན་པ་དེ་དཔེ་ཡག་པོ་འདུག་ཨ་ནི་མ་འོངས་པ་ལ་དེ་ལ་དེ་ཐོག་ནས་ག་རེ་ཟ། དེ་པར་ཆས་ཐོག་ནས་ངས་བརྙན་ཐུང་ག་ཚད་ཡག་པོ་བཟོ་ཐུབ་ཡག་གི་ཨ་ནི་ཐབས་ཤེས་བཏང་ཡིན། ཨ་ནི་ད་ལྟ་ད་ངས་སྔོན་མ་ད་བཟོ་མྱོང་མེད། དེ་ཐོག་ནས་ག་རེ་ཟ། བརྙན་ཐུང་དེ་འདྲ་བཟོ་མྱོང་མེད། དེ་ནས་དེ་ཐོག་ནས་ང་མ་འོངས་པ་ལ་བརྙན་ཐུང་ག་ཚད་ཡག་པོ་བཟོ་ཐུབ་ཡོད་ན་ཧ་གོ་མ་སོང་། བཟོ་ཡག་གི་ཐབས་ཤེས་ཡག་པོ་བྱས་ཡིན་ར། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། འདུག་སེ་རེད་ཤག